ད་རིང་ཕྱི་ལོ་2025ཟླ་བ་9པའི་ཚེས་8ཉིན་ལ་དྭགས་བུ་ཕྲུག་ཁྱིམ་སྡེ་ནས་འཛམ་གླིང་ས་ཕྱོགས་གང་སར་གནས་པའི་སློབ་མ་ཕྱི་ལོ་2000ལོའི་འཛིན་རིམ་10པ་བསླབ་པ་མཐར་སོན་གྱི་སློབ་ཟུར་རྣམས་མགྲོན་འབོད་ཞུས་པའི་ཐོག་ནས་སློབ་གྲྭ་དེ་ཐོག་མར་ཆེད་འཛུགས་གནང་ནས་ལོ་ངོ་50འཁོར་བའི་གསེར་གྱི་དུས་སྟོན་དབུ་འཛུགས་གནང་སོང་། ལོ་ལྟར་ལ་དྭགས་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་ཆེན་སྐབས། འཛིན་རིམ་10པ་བསླབ་པ་མཐར་སོན་པའི་སློབ་མ་རྣམས་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་གནང་སྲོལ་ཡོད་པ་ལྟར། འདི་ལོ་གསེར་གྱི་དུས་སྟོན་ཉིན་དང་པོ་ཡི་ཞོགས་པ་ཕྱག་ཚོད་9པའི་ཐོག་བོད་ཁྱིམ་ཡིག་ཚང་ཨ་མ་ཡི་མདུན་དུ་བོད་ཁྱིམ་དབུ་འཛིན་དང་བོད་ཁྱིམ་སློབ་སྤྱི་རྣམ་གཉིས་ནས་སྲོལ་རྒྱུན་བཟང་པོ་ཡི་འགྲོ་ལུགས་ལྟར་སློབ་ཟུར་རྣམས་ལ་སྣེ་ལེན་གཟབ་རྒྱས་ཞུས་གནང་སོང་། ད་ང་ཚོ་ལ་དྭགས་བུ་ཕྲུག་ཁྱིམ་སྡེ་འདི་ཕྱི་1975ལོ་ལ་འགོ་བཙུགས། ད་བར་དུ་ལ་སློབ་ཕྲུག་9022ཅིག་ལ་ཤེས་ཡོན་གྱི་གོ་སྐབས་འདུག་སེ་ཕུལ་ཐུབ་པ་བྱུང་ཡོད་རེད། བྱས་ཙང་ལས་འགན་གྱི་གཙོ་བོ་འདི་བསོད་ནམས་གླིང་གཞིས་ཆགས་ནང་ལོགས་ལ་ཤེས་ཡོན་འདི་གལ་ཆེ་ཤོས་བརྩིས་བྱས་ནས་འདུག་བྱས་ནས་ཤེས་ཡོན་གྱི་ཞབས་ཞུ་གནང་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་བོད་པའི་ཕྲུ་གུ་རེད། ད་ག་ནང་བཞིན་གྱི་ལ་དྭགས་ཡུལ་མིའི་ཕྲུ་གུ་མང་དག་ཅིག་ལ་སློབ་སྦྱོང་གི་གོ་སྐབས་གནང་ཐུབ་པ་བྱུང་ཡོད་རེད། གཉིས་པ་དེ་ལ་དེ་དང་མཚུངས་པའི་གི་75ནས་བྱས་བྱས་ན་སློབ་ཕྲུག་མང་པོ་ཁ་ས་རྒན་འཁོགས་མང་པོ་ཞེ་པོ་ཅིག་ལ་རོགས་པ་གནང་ཐུབ་པ་བྱུང་ཡོད་རེད། བྱས་ཙང་རྒན་གསོ་ཁང་འདི་ཡང་བསོད་ནམས་གླིང་གཞིས་ཆགས་ནང་ལོགས་ལ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་འདུག་བྱས་ནས་གནང་གི་ཡོད་རེད་ཟེར་ནས་དེ་ཅིག་གི་འཛིན་སྐྱོང་གནང་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གསུམ་པ་དེ་ལ་ཅིག་གཞིས་ཆགས་ནང་ལོགས་ལ་ཉམ་ཐག་རེད་རྒན་འཁོགས་འདི་སླེ་ལྕང་གཉིས་ཀྱི་ནང་ལོགས་ལ་འཚོ་སྣོན་ཕུལ་བསྡད་པ་དང་ད་ལྟའི་ཆ་ལ་གྲངས་200ཙམ་ཡོད་རེད། དེ་སྤྱིར་བཏང་གི་1300ཡན་མན་ཅིག་ལ་འདུག་བྱས་ནས་རོགས་པ་གནང་ཐུབ་པ་བྱས། མཐའ་མ་དེ་ལ་ང་ཚོ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ལ་རོགས་པ་འདུག་བྱས་པ་རེད། བྱས་ཙང་འདི་རྗེས་ཀྱི་བརྒྱུད་རིམ་ནང་བརྩི་དུས་ཙང་ནས་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙང་ནས་ད་རེས་ནས་བྱས་བྱས་ནས་ཚེས་8ནས་བྱས་ནས་ང་ཚོའི་དབུ་འཛུགས་ཀྱི་མཛད་སྒོ་འདི་བྱས་ཧ་ལམ་བདུན་ཕྲག་གཅིག་འདྲ་པོ་ཅིག་གི་མཛད་རིམ་ཡོད་རེད་ཞེས་ཞུ་ཡ་ཡིན། ཐོག་མ་དེ་ལ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་ཆོས་ལྡན་བྱས། ད་ལྟའི་ད་མི་ལི་ནེམ་བེཆ་སྟོང་ལོ་གསར་པའི་གི་ད་ལྟ་འདུག་སོ་ད་ལོ་གཅིག་ལྷག་ཙམ་འགྲོ་སོང་། ཚོགས་གཙོ་གི་འགན་འཁུར་བཞིན་ད་ལྟ་ང་ཚོ་ལས་དོན་འདི་ཚོ་ཧ་ཅང་ཚགས་ཚུད་པོ་བྱུང་སོང་ཞུ་ཡ་ཡིན། ད་ང་རང་ཆ་བཞག་པ་འདྲ་བྱས་ན་ལོ་25གི་རྗེས་ལ་སློབ་གྲྭ་ལ་འདུག་སོ་བསྐྱར་དུ་ཡོང་ཡ་གི་གོ་སྐབས་རག་པ་དེ་ལ་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་འདུག་ད་སྔས་མ་ནས་དངོས་གནས་སོ་སོ་ད་ག་ལོ་རེད། འདི་ལ་འདུག་སོ། ད་ལོ་ལོ་ཁྱེད་རང་ཚོ་གི་བེཆ་རེད་ལབ་དུས་ནས་དཔེ་མི་སྲིད་ཀྱི་ཨེག་སའི་ཊིང་ཡོད། ད་ལན་འདུག་སོ་དངོས་སུ་ད་འདི་ལ་སླེབས་ཐུབ་པ་འདི་ལ་དཔེ་མི་སྲིད་དགའ་བོ་བྱུང་། ཚོར་སྣང་དཔེ་མི་སྲིད་སྐྱིད་པོ་འདུག་ཞུ་ཡ་ཡིན། ལའོ་2000ལོའི་བེཆ་གི་ད་ཉི་མ་ཁ་ཤས་ངས་འདུག་སོ་གོ་ཡ་ལ་ཉི་མ་ཁ་ཤས་སྔོན་ལ་དམིགས་བསལ་གྱི་སློབ་གྲྭ་ལ་འདུག་ཕེབས་བྱས་ནས་ཅིག་རྐུབ་བཀྱག་རེད་དེ་འདྲས་ཅིག་རེད། ད་སྤྱིར་བཏང་ནས་ད་འདི་བེཆ་དེ་གི་དམིགས་བསལ་གྱི་ད་ལས་རིམ་འགྲོ་དམིགས་བསལ་ག་རེ་ག་རེ་ཡོད། ལགས་རེད། ད་འདི་ང་ཚོ་བེཆ་གི་ད་ད་ལོ་ལོ་བུ་ཕྲུག་ཁྱིམ་སྡེ་ལ་ཐུགས་རྗེ་ཆེ་ལབ་ནས་ད་ང་རང་ཚོ་གང་ཐུབ་ཅི་ཐུབ་ཀྱི་ལྕོགས་ཚོད་ཚང་མས་ཀྱི་འདུག་ཞལ་འདེབས་བརྒྱབ་བྱས་ང་ཚོ་ད་ལོ་ག་རེ་བྱས་ཡོད་ལབ་ན་ཟླ་ཉིན་སྔོན་ལ་ང་ཚོ་གི་སྔོན་གྱི་བེཆ་དེ་གི་འདུག་འཛིན་གྲྭ་9པ་10པ་ལ་འདུག་རྒྱ་ཅོག་དང་འདུག་སོ་ཅོག་ཙེ་སྤྲད་ཡོད་རེད། འདི་ནང་བཞིན་གྱི་ང་ཚོ་གི་མུ་མཐུད་བྱས་ནས་འཛིན་གྲྭ་7པ་8པ་ལ་འདུག་སོ་རྒྱ་ཅོག་དང་འདུག་སོ་རྐུབ་བཀྱག་སྤྲད་ཐུབ་པ་བྱུང་སོང་ཞུ་ཡ་ཡིན། མཉམ་དུ་ལ་ང་ཚོ་བསོད་ནམས་ཆེ་བ་ཞིག་ལ་ད་ལྟ་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་ལོ་རྒྱུས་ཀྱི་དེབ་དང་པོ་འདུག་སྟོན་གནང་ཤག་འདི་གི་སྦྱིན་བདག་འདི་ཡང་ང་ཚོ་བྱེད་ཡ་གོ་སྐབས་རག་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལོ་ངོ་50འཁོར་བ་རྗེས་དྲན་ཞུས། གོང་ས་མཆོག་གི་ཐུགས་བརྩེ་ལོ་ལོན། ཨ་མ་རྗེ་བཙུན་པདྨའི་མཚོ་ཆེན། དབུ་འཛིན་ཐོག་མ་ལ་ས་བསྟན་འཛིན། འཛིན་སྐྱོང་ས་གསུམ་བདེ་བའི་རྗེས་ལུས། ལ་དྭགས་བུ་ཕྲུག་ཁྱིམ་སྡེ་ལོ་ངོ་50འཁོར་བའི་དུས་ཆེན་དང་བསྟུན་བྱས་ནས་ཁྱེད་རང་ཚོས་ད་ལོ་25གི་རྗེས་ལ་འདུག་རང་གི་ཐོག་མའི་སློབ་གྲྭ་གི་ནང་ལ་འདུག་སེ་ར་གི་འདི་བྱུང་རྒྱུ་དང་ཁྱེད་རང་ཚོ་དམིགས་བསལ་གྱི་ཚོར་བ་ག་རེ་བྱུང་ཡོད། བཀྲ་ཤིས་བདེ་ལེགས་ལྷན་རྒྱས་ལགས། འདི་དེ་ག་ཚོད་ད་འདི་དངོས་གནས་ཁྱེད་རང་གསུངས་པ་ད་རང་རེད། ད་ང་ལོ་ད་25གཞུག་ལ་ཡ་ད་སློབ་གྲྭ་ལ་ཡ་དངོས་གནས་ཐེངས་གཅིག་ད་མཇལ་ཡ་གི་སྐལ་བ་བཟང་པོ་བྱུང་བ་འདི་ལ་ཡ་སོ་སོ་ཚོར་བ་དཔེ། ཚོར་བ་ཧ་ཅང་གི་དགའ་བོ་འདུག་རེད་བ། ཨ་ནི་སྤྱིར་བཏང་གི་སློབ་གྲྭ་འདི་ཚང་མས་མཁྱེན་གསལ་རེད། སློབ་གྲྭ་ཙམ་མིན་པར་བ། ང་ཚོ་གངས་ཕྲུག་ཚང་མ་ལ་ཡ། བོད་ཕྲུག་ཚང་མ་ལ་ཡ། གངས་ཕྲུག་ཚང་མ་ལ་ཡ་ང་ཚོ་འདི་ད་འདི་ག་སོ་ང་ཚོ་སོ་སོའི་ནང་འགྲོ་ཆགས་བསྡད་ཡོད་རེད། ད་སོ་སོའི་ནང་ལ་ལོག་པའི་གི་ཚོར་བ་སུ་རེད་ཞིག་ག་ད། So back home འགྲོ་ཞིག་དེ་འདྲའི་ཚོར་བ་དཔེ་ཞེ་དྲག་གི་ག་སོ་རེད། ད་ཅིག་ཚོར་བ་སྐྱིད་པོ་ཞེ་པོ་ཞིག་འདུག་ཞུ་ཡ་ཡིན། ལའོ། རྒྱལ་བ་རིན་པོ་ཆེ་སྐུ་དྲིན་ལ་ང་ཅག་ཨི་ཀ་ཁར་ཇི་ནས་བཏང་སེ་ཅི་ཚང་མ་ཕི་རི་ཡོད་པིན་ཡ་ལེ། དོ་མ་ སྐུ་དྲིན་ཆེན་མོ་ཚོར་ར་རག་ཡ་ལེ། དག་ས་ང་ཡང་སྐུལ་ནས་བིང་སྟེ་དག་ས་ཕྲུ་གུ་ནང་མ་སུ་དེ་ཅ་ནས་ནོག་ཡ་ལེ། མ་ན་པེ་རེན་ཊི་གུན་ན་ཛ་ར་ལན་ཆ་སྐལ་ཅེས་ད་ཙམ་ཞིག་ང་ཏོག་ཕྲུ་གུ་ན་ཟུག་ཡོང་འདུག་ལེ། ལན་ཆ་སྐལ་ཅེས་སེ་པ་རེ་ཤ་ནི་པེ་རེན་ཊི་གུན་ན་དེ་ཊེན་ཤན་མ་ནས་མེད་ཀྱག་ག་རེ། ཕྲུ་གུ་ན་ཁར་ཇི་ཡང་ཡིན་ཟུག་ཡིན་ནོག་ཨི་ཀ་མ་ལ་ཨི་ཟུག་ཅི་ཚང་མ་ཨེ་ཇུ་ཀེ་ཤན་ང་ཡ་བུག་གུན་ནང་ཕི་རི་ཐོབ་ཅེན་ཡ་ལེ། མ་བཀའ་དྲིན་ཆེན་མོ་ཚོར་ར་རག་ཡ་ལེ། ཀོ་པི་ཙམ་ཞིག་ས་ནང་ཨེ་ནས་ཀ་ནས་ཁོ་ནས་སྐུལ་ལས་ཕྱོགས་ནས་ཨི་ཤུ་ཅོ་ཅེན་ཡ་ལེ། དེ་ང་ཚང་མའི་ནང་ནས་བཀའ་དྲིན་ཆེན་མོ་ཚོར་ར་རག་ག་ས་ལེ། ལའོ། ལ་དྭགས་བུ་ཕྲུག་ཁྱིམ་སྡེ་དེ་ཁྱེད་རང་གི་དམིགས་བསལ་གྱི་ད་ཁྱེད་རང་ལ་དམིགས་བསལ་དང་འབྲེལ་བ་དང་ཨ་ནི་བཀའ་དྲིན་གང་ཆགས་ཡོད་ན། ད་དངོས་གནས་དཔེ་མི་སྲིད་རྩ་ཆེན་པོ་ཡིན། སོ་སོའི་གི་ད་ང་འདྲ་ཞིག་ཡིན་ན། དཔེ་མི་སྲིད་ལུང་པ་ཁུག་ཀྱོག་ལ་དྭགས་ནང་ལུང་པ་ཁུག་ཀྱོག་ཟངས་དཀར་ནས་རེད། ཨ་ནི་ང་འདྲ་བོ་དང་ང་འདྲ་བོ་ཡང་མང་པོ་ཡོད་རེད། ག་རེ་དེ་ཡུལ་མི་གི་བུ་བྱང་ཐང་རེད། ནུབ་ར་རེད། ད་TCVགི་ང་ཚོ་ཚང་མ་ལ་ཁྱོན་ནས་རང་ཁོ་རང་ད། ཡིན་ཡ་ད་TCVདེ་ཊི་བེ་ཊན་སི་ཀུལ་བོད་ཕྲུག་བོད་པའི་ཕྲུ་གུ་ཆེད་དུ་དམིགས་བསལ་བཙུགས་རེད་གནང་རེད། ཡིན་ནའི་ད་ང་ཚོ་ལ་གཅིག་ཁྱད་པར་མེད་པ་གཅིག་པ་ཆ་ཚང་ཨ་ནི་འདི་ག་ས་ཊི་རིཊ་བྱས། ཨ་ནི་འདི་དཔེ་མི་སྲིད་ཀྱི་རྩ་ཆེན་པོ་དང་དངོས་གནས་འདི་མེ་མོ་རེ་བལ་ཅིག་ཡིན་ལ་ནོ། 2000་ལོ་གི་ཨ་ནི་མི་ལེ་ནི་ཡམ་བེཆ་དེ་ལོ་25་ཕྱིན་བྱས་ནས་ཡང་བསྐྱར་ཚུར་ཨ་ནི་བསྡུ་རུབ་བྱས་བྱས་ནས་ཨ་ནི་སློབ་གྲྭ་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ད་ཐེང་ཀིའུ་གི་ཐུགས་རྗེ་ཆེ་གི་མཇལ་ཞལ་ཅིག་ཕར་ཕུལ་ཡ་དང་མཉམ་དུ་ལ་ཨ་ནི་འཛིན་གྲོགས་ཚང་མ་ཡང་ཚུར་འཛོམས་བྱས་ནས་ཨ་ནི་ཚོར་བ་དམིགས་བསལ་གྱི་ད་སྔོན་མ་གི་ང་ཚོ་མེ་མོ་རི་སི་དེ་ཚོ་ཚུར་ཡང་བྱུང་བྱས་ནས་ཨ་ནི་དཔེ་མི་སྲིད་ཀྱི་ལོ་ཁྱད་པར་ཅན་ཅིག་ཡིན་ཞུ་ཡ་ཡིན། ཨ་ནི་འདི་མ་འོངས་པ་ལ་འདིའི་ལམ་ལུགས་འདི་གནས་དགོས་ཡ་ལ་གང་ཞིག་གི་གལ་ཆེན་པོ་གཟིགས་ཀྱི་ཡོད་ན། ད་དེ་དམིགས་བསལ་སོ་སོ་གི་ཨལ་མ་མེ་ཊར་ལ་ཕར་ཅིག་བྱེད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དམིགས་བསལ་ལོ་25་དེ་ཅིག་ཁི་རི་ཊི་ཀལ་ཡར་དེ་ཆགས་ཀྱི་འདུག་ད་ལོ་སློབ་གྲྭ་ཐོན་རྗེས་ལོ་25་ལ་ན་ཚང་མ་སོ་སོ་གི་པོ་རོ་ཕེ་ཤ་ནལ་ན་ད་པོ་རོ་ཕེ་ཤན་ཆགས། ད་སོ་སོ་ཀ་རི་ཡར་ག་རེ་ཡིན་ན་བི་ཛི་ནེ་སི་ཐོག་འགྲོ་ན་ད་ཚང་མ་ཏག་ཏག་ཡག་པོ་ཆགས་འདུག་ག་ལ། ད་ཚུར་ལ་ཡོང་འདུག་ག་ལ། སློབ་གྲྭ་གི་སྤུ་གུ་དེ་བ་ལ་ལམ་སྟོན་ཡག་པོ་བྱེད་ཐུབ་ཡ། ཨ་ནི་བྱུང་སོང་བྱུང་ན་ཅིག་སློབ་གྲྭ་གི་འཛིན་སྐྱོང་ལ་ད་ཅིག་ཌེ་ཊུ་ཌེ་ར་ནིང་ནང་ང་ཚོ་གི་ཡང་ཅིག་སོ་སོ་ཕའི་ནན་ཤལ་ལི་ཡིན་ན་རེད། ཕི་ཟི་ཀལ་ལི་མོ་རལ་ལི་ག་རེ་ཅིག་ན་ང་ཚོ་གི་གིབ་བེག་བྱེད་ཐུབ་ཡ་གི་དེ་དུས་ཚོད་དེ་ཏག་ཏག་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་ལོ་25་འདྲ་བོ་བྱས་ན། བྱས་ཙང་འདི་ཡིན་གཅིག་མིན་གཅིག་གནས་དེ་གལ་ཆེན་པོ་རེད་ཤག་ཨ་ནི་འདི་ད་ལྟ་བར་དུ་ལོ་མང་པོ་ཅིག་གནས་ཤག་ད་དུང་ཡང་ད་གནས་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་གོ་སྐབས་དཔེ་བཟང་པོ་མཐོང་གི་འདུག་ང་ཚོ་གི་སོ་སོ་གི་ཨལ་མ་མེ་ཊར་ལ་སོ་སོ་གི་སློབ་གྲྭ་ལ་ཕར་ལ་ད་ཐུགས་རྗེ་ཆེ་ཅིག་ཞུ་ཡས་ཅིག་ཡོད་རེད་བ། ཨ་ནི་ང་ཚོ་གི་བྱེད་རྒྱུ་དེ་ལ་ཏན་ཏན་ཨིམ་པེག་ཡོང་གི་འདུག་ང་དམིགས་བསལ་པི་རི་ཝི་ཡས་བེཆ་དེ་བ་གི་ད་སློབ་གྲྭ་ལ་མང་པོ་ཅིག་ཞལ་འདེབས་དང་དེ་ནས་ཅིག་འགྱུར་བ་བཏང་ཤག་རེད་བ། འདི་གི་ཨིམ་པེག་དེ་དངོས་གནས་མཐོང་ཡ་འདུག་དཔེ་ཨེ་ཝི་ཌེན་འདུག་ཨ་ནི་སྤུ་གུ་མང་པོ་ཅིག་གི་མི་ཚེ་ལ་ཁྱད་པར་བཟོ་གི་འདུག་ཞུ་ཡས་དཔེ་རྩ་ཆེན་པོ་རེད་ཤག་འདི། ད་ང་རང་འདྲ་བོ་ཡིན་ན་ར། ད་ལྟའི་ཆ་ལ་ང་New York City Economic Departmentནང་ལོགས་ལ་ང་ཕའི་ནན་ཤལ་ཨེ་ན་ལིསི་རེད། ད་དེ་ང་ད་ལྟ་དེ་སླེབས་དགོས་ཡ་དེ་ང་ལ་ཕའུན་ཌེ་ཤན་དེ་མེད་ན་ང་སླེབས་ཐུབ་མ་ར། དེ་བྱས་ནས་ང་རང་སློབ་གྲྭ་དེ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བཀའ་དྲིན་ཆེན་པོ་ཚོར་གྱི་ཡོད། ཨ་ནི་ང་རང་དང་ང་རང་འདྲ་བོ་ཡིན་ནའི་ཚང་མ་ལ་ང་རང་གི་སེམས་ཤུགས་སྤར་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ར། དམིགས་བསལ་གྱི་ང་རང་TCVཐོན་རྒྱུ་ཡིན་ན་ཕའུན་ཌེ་ཤན་དང་བེག་གྷ་རའུན་ཌི་སློབ་སྦྱོང་གི་གཞི་འདི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་ང་རང་གི་ཨ་ནི་སོ་སོ་ད་ཡིན་ད་ཡིན་བྱེད་ཡ་ལ་ཨ་ནི་སེམས་ཤུགས་མ་ཆག་པ་བྱས། མུ་མཐུད་ནས་མིའི་མི་ཚེ་ཞིག་ནང་ལོགས་ལ་སློབ་སྦྱོང་བྱེད་ཡ་དེ་མཚམས་བཞག་གི་ཡོད་མ་རེད་བསམ་གྱི་འདུག་ར། ཁུ་རི་ཡོ་སི་ཊི་ལ་ར་ང་ཚོ་འོ་དེ་ཤི་མ་བཅུག་པ་བྱས། ཨ་ནི་སོ་སོ་གི་ནང་ལོགས་ལ་སྤུ་གུ་གི་ཆའིལ་ཌིཤ་གི་སྣང་བ་ཅིག་ཡོད་ར། དེ་ཤི་མ་བཅུག་པ་བྱས། ཨ་ནི་སློབ་སྦྱོང་བྱེད་ཡ་དེ་མུ་མཐུད་ནས་བྱས་ནས་ཨ་ནི་ང་རང་གི་གལ་ཆེ་ཤོས་དེ་ག་རེ་མཐོང་གི་ལབ་ན། Giving back to community. སོ་སོ་སློབ་གྲྭ་ལ་ཕར་སྤྲད་ཐུབ་པ། ཀོ་མུ་ནི་ཊི་འདྲ་བོ་ད་ང་རང་འདྲ་བོ་ཡིན་ན་སློབ་གྲྭ་ལ་ག་རེ་བྱས་ནས་གང་ཅི་ཐད་ནས་ཡིན་ནའི་ཅིག་དེ་ཕར་ལ་རྗེས་དྲན་བྱེད་ཐུབ་ན། That will be my best accomplishment. ཨ་ནི་ང་རང་ལ་ཡིན་ནའི་འདོད་པ་ཁེངས་པོ་ཞེ་པོ་བྱུང་ས་རེད་བསམ་གྱི་འདུག་ད་ང་རང་ཡིན་ནའི་གང་དྲག་ཅི་དྲག་བྱེད་ཀྱི་ཡིན། ཨ་ནི་be it words, be it financially, ག་རེ་གང་ལ་ཡིན་ནའི་ང་རང་གིས་གང་དྲག་ཅི་དྲག་བྱེད་ཀྱི་ཡིན། ལོ་ངོ་50་ཡི་དུས་ཆེན་འདི་བཞིན་བདུན་ཕྲག་གཅིག་ཙམ་གྱི་རིང་སྲུང་བརྩི་གནང་རྒྱུ་རེད་འདུག་པས། དེ་ཡང་ཕྱི་ཚེས་9་ཉིན་ཚོགས་ཁང་རྙིང་པ་བདེ་སྐྱིད་འོད་སྣང་དུ་ལ་དྭགས་བོད་ཁྱིམ་གྱི་ལོ་རྒྱུས་དང་འབྲེལ་བའི་དམིགས་བསལ་འགྲེམས་སྟོན་དབུ་འབྱེད་གནང་རྒྱུ་དང་། ཕྱི་ཚེས་10་ཉིན་འཛམ་གླིང་གང་སར་གནས་པའི་ལ་དྭགས་བོད་ཁྱིམ་སློབ་ཟུར་ལྷན་ཚོགས་ཆེན་པོ་དེ་ཚོགས་གནང་རྒྱུ། ཕྱི་ཚེས་12་ཉིན་ལ་དྭགས་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་ཆེན། དགོང་མོ་བོད་ཁྱིམ་ཡན་ལག་ཁང་ནས་ཆེད་མངགས་ཕེབས་པའི་བོད་ཀྱི་རིག་གཞུང་དང་འབྲེལ་བའི་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་གནང་རྒྱུ། སྤྱིར་ལ་དྭགས་བསོད་ནམས་གླིང་གི་ཆེས་ཐོག་མ་ཡི་བཙན་བྱོལ་གྱི་འཚོ་བ་ནི་འབྲོག་པ་ནས་འགོ་བཙུགས་པ་ཞིག་ཡིན་པ་དང་འབྲེལ་ནས། ཕྱི་ཚེས་13་ཉིན་འབྲོག་པའི་དུས་ཆེན་དང་དགོང་མོ་ལ་དྭགས་བོད་ཁྱིམ་རང་ནས་སློབ་ཐོན་བྱུང་བའི་གཞས་པ་གཞས་མ་ཡི་མཚན་ཚོགས་འཚོགས་རྒྱུ། བོད་ཁྱིམ་ཐུགས་སྤྲོ་བཅས་ཀྱི་མཛད་རིམ་བང་བསྒྲིགས་གནང་འདུག་འདི་ག་ནོར་ཝེ་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་བསྟན་འཛིན་ལགས་ཀྱིས་ཡིན།